བྱེད་མཁན་དེ་ཚོགས་གཙོ་ཁོ་རང་དེ་གྲ་སྒྲིག་བྱེད་མཁན་ཁོང་ཚོ་Tibetan National དེ་ཡར་ཕུལ་ཡ་ཡིན་གསུངས་ཡོད། འགྲན་བསྡུར་འདི་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་རྐང་སྤོལ་རྩེད་མཁན་དེ་ཚོ་མཁས་ཤོས་ཚོ་བདམས་ནས་ནི་ང་ཚོ་བོད་པའི་ད་བོད་ཀྱི་རུ་ཁག་རེ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་སྒྲིག་ཆས་གསར་པ་དེ་འདི་ཡིན་གསུངས་ཀྱི་འདུག་བོད་པའི་ཊིམ། འདི་ནས་རྐང་སྤོལ་རུ་ཁག་རེ་རེ་ཡོད་ཀྱང་ཟེར། འདི་ད་ལྟ་སྤོན་ཊ་གཞིས་ཆགས། དེ་ནས་ཀླེ་མེན་ཊའུན་རུ་ཁག་ལྡེ་ར་ལྡུན་ཕྱོགས་ལ་ཀླེ་མེན་ཊའུན་ཁོ་རང་ཚོ་རུ་ཁག་ཡིན། བཀྲ་ཤིས་ལྗོངས་བྱས་སྦིར་བྱས་ཨ་ནི་ཅོན་ཏ་ར་ཁོང་ཚོ་རུ་ཁག་ཡིན། ཁོང་ཚོ་བསྡོམས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་པའི་རྟེན་འབྲེལ་ཡིན་གསུང་གི་འདུག་ལགས། བ་ལི་ཀུ་པའི་རུ་ཁག་སི་ཟུ་ཁོ་རང་ཚོ་རུ་ཁག་ཡིན་ཀྱང་ཟེར། དར་རྒྱས་གླིང་གཞིས་ཆགས། དེ་ནས་མུན་ཀོཊ་རུ་ཁག་ཡིན་ཀྱང་ཟེར། མུན་ཀོཊ་གཞིས་ཆགས། དེ་རྡ་རམ་ས་ལ་རུ་ཁག་ཡིན་ཀྱང་ཟེར། ལྡི་ལི་བསམ་ཡས་གླིང་གི་རུ་ཁག་སིམ་ལ་རུ་ཁག་ཡིན་ཀྱང་ཟེར། མེའོ་གཞིས་ཆགས་ཆོས་འཕེལ་གླིང་གཞིས་ཆགས་ནང་། དེ་སྒང་ཏོག་རུ་ཁག་ཡིན་ཀྱང་ཟེར། དེ་ཧོན་སུར་རབ་རྒྱས་གླིང་། དེ་བལ་ཡུལ་ཀཏ་མན་ཌུ་གི་རུ་ཁག་ཡིན་ཀྱང་། དེ་བུ་ཕྲུག་ཁྱིམ་སྡེ་རུ་ཁག་རྡ་རམ་ས་ལ་བུ་ཕྲུག་ཁྱིམ་སྡེ། ཐུགས་རྗེ་ཆེ། ཁྱེད་ཚོ་ཚང་མ་ལ་སྨོན་ལམ་ཧུར་ཐག་པ་ཐག་རྒྱག་གི། ང་རའི་སེམས་ཤུགས་སྒྲིལ་ཏེ་ཡོད་ད། ལོ་130་སོ་གྲངས་ཤིག་བསྡད་ཐུབ་ཡག་ཅིག་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་དེ་ཡོད། གང་ལྟར། ང་རང་བདེ་གླིང་སློབ་གྲྭའི་དགེ་རྒན་བྱེད་བཞིན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་ནག་ནང་ལོགས་ལ་ཕལ་ཆེར་ཤུགས་ཆེན་པོ་ཁྱབ་ཐུབ་ཡག་ཞིག་འདུག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནི་ཡིན་པ་རུ་ངས་ད་སངས་རྒྱས་ཀྱི་ཆོས་ཀྱི་སྒོ་རུ་ཁྲིད་བྱས། ཅིག་གི་བསྟན་པའི་ཞབས་འདེགས་ཡག་པོ་ཞིག་སྒྲུབ་ཐུབ་ན་བསམ་འདུག་དྲན་གྱི་འདུག་ཐུགས་རྗེ་ཆེ། རུ་ཁག་འདི་ཁོ་རང་ཚོ་བལ་ཡུལ་རང་གི་ད་ལྟ་འདི་རེད་ཤག་ཨན་ཌར་19་གི་ཀོ་ཆི་ཡིན་རིན་པོ་ཆེ། ཨ་ནི་ཁོ་རང་གི་དྲི་བ་ག་རེ་ཡོད་ལབ་སོང་རིན་པོ་ཆེ། ད་ཁོ་རང་གིས་འདི་ཀོ་ཆི་བྱེད་དུས་ཙམ་ལ་ད་ཅིག་རྩེད་མོ་རྩེད་འགྲན་པ་མང་པོ་ཅིག་མཉམ་དུ་ད་ཅིག་རྩེད་མོ་རྩེད་འགྲན་པ་གསར་བ་དང་རྩེད་མོ་རྩེད་འགྲན་པ་རྙིང་པ་དེ་ཡོད་ར་རིན་པོ་ཆེ། ད་འདི་མཉམ་དུ་ལ་ད་ཅིག་ཁོ་རང་གིས་ལས་ཀ་བྱེད་དུས་པ་ལ་ད་ཅིག་གསར་བ་དང་རྙིང་པ་མཉམ་བསྡད་དུས་ཙམ་ལ་ད་ཅིག་ཀོ་ཆི་བྱེད་དུས་ཙམ་ལ་ཏོག་ཙམ་དཀའ་ལས་དེ་འདྲ་འདུག་ཨ་ཟེར་རིན་པོ་ཆེ། ད་འདི་ལ་ད་ཅིག་དཀའ་ལས་སེལ་ཐབས་འདི་དོན་དག་ལ་ད་རིན་པོ་ཆེ་ག་འདྲའི་འདྲ་བོ་བྱས་ན་ལ་བཀའ་འདྲི་ཞུ་ས། བསམ་བློ་གུ་ཡངས་སུ་བཏང་ན། དེ་དག་རྒྱ་ཆེ་ས་ནས་བསམ་བློ་བཏང་། ཨེ་ནི་ཏན་ཏན་རྙོག་དྲ་ཉུང་ཡོང་གི་རེད། བསམ་བློ་ཆུང་ཆུང་ཅིག་བྱས་པ་ཡིན་ན་ཁོ་ཅིག་གྲ་མ་འགྲིག་ཐོན་པ་ཡིན་ན་མ་སྐྱིད་པ་ཞིག་བྱེད་རོགས། ད་བསམ་བློ་རྒྱ་ཆེ་ས་ནས་བཏང་ནས་ཨོ་ད་དེ་ཡོང་སྲིད་པ་རེད། དེ་ཡོང་སྲིད་པ་རེད། དེ་ཡོང་སྲིད་པ་རེད་བསམ་པ་ཞིག་བསམ་བློ་བཏང་པ་ཡིན་ན་བསམ་བློ་གུ་ཡངས་པོ་ཞིག་རེད། དཔེར་ན་ང་ཆ་བཞག་ན་ད་ལུང་པ་བྲལ། དེ་ནས་ཚུར་སླེབས་བསྡད་ཡོད་རེད། དེ་གི་བསམ་བློ་སྦུག་སུ་ལོག་ཞུ་བཏང་ན་མ་སྐྱིད་པ་ཞུ་བྱེད་ས་རེད། ད་རྒྱ་ཆེ་ས་ནས་བསམ་བློ་བཏང་ན་སྐྱོན་གང་ཡང་མི་འདུག་པ། ག་ད་ང་ཚོ་འཛམ་བུ་གླིང་འདི་སྒང་བསྡད་ཡོད་རེད། ཨེ་ནས་མོས་གུས་ཆོས་པ་གཅིག་གིས་ཅིག་ག་ཚོད་རེད་ད་ཧུར་ཐག་པ་ཐག་བྱས་པ་ཡིན་ན་ཨེ་འགྲིག་གི་འདུག་ད་ལོ་ང་ཚོས་རྒན་འཆི་མེད་དྲན་རྟེན་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་ཞིག་བརྩམས་གནང་ཡོད། ལགས། སྤྱིར་བཏང་ནི་ནམ་རྒྱུན་ང་ཚོ་ཡོད་ར། ལགས། དེ་ཆུ་སྣོད་དེ་ར་བིས་ལ་རི་15000་ལྷག་ཅིག་བེད་སྤྱོད་བྱེད་ཀྱི་འདུག་རྩེད་འགྲན་གྱི་དུས་ཡུན་རིང་ལ། ལགས། ད་ལོ་ནི་དེ་བེད་སྤྱོད་བྱས་མེད་བྱས་བྱས་ད་རྩེད་འགྲན་པ་དང་སི་ཊཱཕ་ཆ་ཚང་ལ་དེ་ཕུལ་བྱས་ཨ་ནི་ཁོ་རང་ཚོ་ལ་ཆུ་རྒྱང་བྱས་རང་འཇགས་རང་འཇགས་བེད་སྤྱོད་བྱས་བྱས་ར་དེ་འདྲས་ཀྱི་ལས་གཞི་བརྩམས་གནང་ཡོད།